There's not much to do when all I can is thinking about you. Not doing well. Don't know where you are, 'cause you're not here. It's been way too ང་ཚོ་གུར་ཕུབ་རེད། གུར་ཕུབ། སྙིང་རྗེ་རྒྱ་གི་མི་ཤི་རོགས་པ་བྱེད་དེ་ཤག་མ་མ་ཚེ་སྒྲོན་རེད་དེ་རིང་། འདིའི་སྐྱོན་བརྗོད་པ་ནི་བཀྲ་ཤིས་བསྟན་འཛིན་ལགས་རེད། ཨ་ནི་སང་ཉིན་གྲ་སྒྲིག་གནང་རོགས་གནང་ལབ་ཞུ་ཡ་ཡིན། སང་ཉིན་རེད། སང་ཉིན་ཚེས་པ་2་ཡོད་མ་རེད། ཚེས་པ་2་ཆད་རོ། ཨ་ནི་སང་ཉིན་ཚེས་པ་3་ཁྱེད་རང་རེད་རོ། ཁྱད་པར་ཚེས་པ་8་ཌ་བལ་ཡོད། འོན་ཏེ་སེམས། མ་རེད་མ་རེད། འོན་ཆ་ནས་ངས་ད་ལྟ། ཊི་བྷི་རེག་བཏང་སོང་། སི་སི་ཊི་བྷི་རེག་གཞན་པ་ཡང་སང་ཉིན་གྲ་སྒྲིག་བྱས་ལ་ཁྱད་པར་ཆགས་རེད་རོ། འདི་དང་མཇལ་རྒྱ་གི་མེད་དེ་རེད། ཁ་སང་འདི། ཐོ་ལོ་ཡ་རེད། ཇ་བཏང་སོང་། ཇ་མངར་མོ། ཇ་མངར་མོ། ཨ་ཅོ་ཕུན་ཚོགས། ཇ་མངར་མོ། ཇ་མངར་མོ། ཨ་མ་ཇ་མངར་བཏུང་དེ། བོད་ཇ། ལ་གྲ་སྒྲིག་བྱེད་དེ་ཤག་ལས་དེ། ད་རིང་ང་ཅི་སྦྱིན་བདག་སུ་ལ་ད་ཕ་གའི་སྣོད་བཅུད་སྤྲོད་དེ་ཤག་གདོང་པ་མ་སྟོན་གོ། དེ་ས་ལ་གྲ་སྒྲིག་བྱེད་སོ་ལས་དེ་བི་རུ་ད་ཚང་མ་འདུག་ཁ་ན་ཇེན་སྟོན་ད་ག་ལེ་ག་ལེ་ར། ཁོང་ཚོ་དེ་མ་བྱེད་ན། ཁ་ན། ཀྲིང་མོ་ཀྲིང་མོ། དཱལ། ས་ལཱད། ས་ལཱད་འདུག་འདི་སི་པན་འདུག་ཚྭ། ཨ་ནི་ཆབ་ཡོད་རེད། ཨ་དེ། ཆུ་ང་ཡི་མ་ཆུ་བི་ཏི་ཆུ་གཞུང་ལ། ཧ་བིལ་ཡང་པ་དེ་དེ་ན། ཧ། ཁ་ལག་བཏང་སོ། ཁ་ལག་ཁ་ལག་ཁ་ལག་ཞལ་ལག་ཅོ་པིན་ཙོ། གང་རྒྱ་ལ་ཡག་རེད་ལ་ས་ནི། དེ་ཡ་ཡ་ཕ་ནི་རྒྱ། Morning. Welcome back to another vlog. ཨ་ནི་ད་རེས་ཡར་ལངས་བྱས་ཨ་ནི་ཕྱག་འཚལ་ཡིན་པ། ཕྱག་འཚལ་འདི་ཀུ་ཚང་སློབ་གྲྭ་ལ་ཊི་ཕིན་ནང་ལ་བསྐུར་བ་རག་བྱས་ལ། ད་རེས་འདི་བསྐུར་བ་བསམ་སོང་། ཁ་སང་ཉིན་གཅིག་ངས་འདི་ར་མ་ཕིན་བཞག་བཞག་བེད་ཆེན་པོ་བྱས་བཞག་འདི་བྱས་ཤག་ཁྲོ་ར་ར་ཤག་འདི་ཁ་སང་ངས་འདི་ད་ཧོ་ཁྱེད་ཡང་ངས་ཡིན། འདི་བས་ཡིན། ག་འདི་བྱས་ཏེ། བཀོལ་སྤྱོད་འོག་ལ་ཡང་ཡོང་ཡ་དེ། ཁོ་རང་ཚོ་བཀོལ་ཡ་དེ་རེད་བ། ཡང་མིན་ན་གཉིས་བཟོས་ད་ལྟ་དེ་ངན་པའི་ཇུས་དེ་ཡིན་པ་ད་ཐག་ཆོད་ཚར། དེ་ཡིན་པ་སོང་ཙང་ད་ཕྱི་མང་པོ་ཞིག་ལབ་འདུག་ཡོད་དེ། ཡིན་ནའི་ང་རང་ཚོ་མང་ཚོགས་ཀྱི་དཀྱིལ་ནས་དེའི་ཐོག་ལ་ད་ལྟ་བར་གས་དགོས་ཞིག་ལབ་ཡོད་མ་རེད་བ། སེམས་ནང་བསམ་ཡོད་རེད་དེ། ཡིན་ནའི་ང་ཚོ་དངོས་སུ་གས་བྱེད་ཐུབ་མི་འདུག་བ། དེ་ཡིན་པ་སོང་ཙང་ང་ཚོ་དེ་རིང་ག་རེ། Hello guys. ད་དེ་ང་ཚོ་ཞོགས་ཀས་ཚོང་འདུས་སུ་ས་གོང་ལ་ཚོང་འདུས་བྱས། ཨ་ནི་next ད་མ་ཎི་to be continuous ནམ་རྒྱུན་ནང་བཞིན་ར་ཚེས་པ་15་བར་དུ་མ་ཎི་ཡོད་རེད། འོ་དེ་མ་ཎི་ཚོས་རེད། ད་ང་ཚོ་མ་ཎི་ཚུགས་དེ་རེད། ད་ང་དེ་ཡར་འགྲོ་དེ་དེ་ལ་ང་ཚོ་ཆུ་ཊེང་ཀར་སླེབས་སོང་། ཆུ་ཊེང་ཀར། འོ་དེ་ཆུ་ཊེང་ཀར་རྒྱག་ང་འགྲོ་ཡ་རེད། ག་ནས་ང་ཚོ་D block ལ་ཆུ་དེ་shortage བྱེད་དོ། ཨ་ནི་འོ་དེ་ཆུ་ཊེང་ཀར་རེ་རེ་ལ། བློག་རེ་རེ་ཆུ་ཊེང་ཀར་བཞི་བཞི་རྒྱག་ཡ་རེད། ད་འོ་དེ་ད་འགྲོ་དེ། རྣམ་པ་ཚོ་སྟོན་སྟོན་བྱེད་གོ། ཊེང་ཀར་སླེབས་སོང་། ཆུ་ཊེང་ཀར། ཆུ་ཊེང་ཀར་སླེབས་སོང་། དེ་ཆུ་བཏང་དེ་རེད། རྒྱག་གོ་རེད། དེ་རིང་ཞལ་ལག་དེ་ཀྲིང་མོ། ཀྲིང་མོ་རེ་ཌི་རེད། ཀྲིང་མོ། ཨོ་ཀྲིང་མོ་དཔེ་ཡག་པོ་ཟིག་དཱལ་དཱལ། འདི་ག་རེད་ཅི་ཅོ། ཨེ་མ་ད་སེ། ཨོ་འདི་ཞོ། འདི་ཞོ་རེད་ཞོ། ཁྱི་རེད། ཨ་ལས་ཁྱི་རེད་ད། ཨོ་འདི་ཡ། ཨ་བོ་བཀྲ་ཤིས་ཟིན་གནང་སོང་ནས་སི་ཝན་བྱས་ཨ་འདི་ས་ལ་ནིམ་བུ། ཨ་མཆོད་དོ། ད་རིང་སྦྱིན་བདག་ཨ་བོ་བཀྲ་ཤིས་རེད། ཨ་བོ་བཀྲ་ཤིས། ཨ་བོ་བཀྲ་ཤིས། ད་རིང་མ་ཎི་ག་ཅིག་ཞལ་ལག་སྦྱིན་བདག་ཨ་བོ་བཀྲ་ཤིས་རེད། ཁ་ལག་ཚང་མ་རེ་ཌི་བྱས་རེད་ལོ། བཀྲ་ཤིས་དེ་ཕ་རེཤ་ཀ་ཇུས་ཀྱི་ལས་སོ་ལེ། ཕ་རེཤ་ཀ། ཕ་རེཤ་ཀ་ད་དེ་ཆུ་གཉིས་ཀ་འདུག་དེ། ཨ་བོ་བཀྲ་ཤིས་ད་རིང་འདི་བི་ཛི་རེད་ཤག་ལེ། ཨ་བོ་བཀྲ་ཤིས། ད་ཞལ་ལག་བཏང་ཚོ་ཞལ་ལག་ཞལ་ལག་ད་དང་པོ་ང་ཚོ་ཞལ་ལག་བཏང་། ཞལ་ལག་lunch break། དང་པོ་ཨོམ་ཆི་ལ་རེད། ཨ་བོ་ཉི་མ་བསམ་ག་ཁྱེད་རང་ཐུག་མ་མི་འདུག་དེ་ཕ་རེཤ་ཀ་ཇུས་སུ་དེ་རིང་ཡང་ཕ་རེཤ་ཀ། རྒན་ལགས་ལ་ཞལ་ལག་ཞུ། རྒན་ལགས། འདི་ཇུས་ཡག་གོ། ཇུས། ནིམ་བུ་ནིམ་བུ་ནིམ་བུ་པ་ནི། བཏུང་ན་འགྲིག་རོ། འདི་བཏུང་བ་རེད། ནིམ་བུ་པ་ནི། ང་ཚོ་དེ་ཁ་ལག་ཁ་ལག་ཁ་ལག་ལེན་ག་ལེ། ཁ་ལག་དེ། དེ། ཨ་བསམ་ཆུ། ཨ་བསམ་ཆུ་ལ། Yes. Yeah, okay. YouTube. ང་ཚོ་དེ། གནམ་གཤིས་ད་ལན་ད་རིང་གནམ་གཤིས་ཆར་པ་རྒྱག་མདོག་འདུག་གནམ་ཡག་པོ་བསྟན་སོང་། ཉི་མ་ཚ་བོ་མེད་པ་བྱས། Hello guys, ད་ཚར་སོང་། ཁ་ལག་ཟ། ཨ་ནི་ཕ་གིར་ད་ང་ཚོ་ཅ་ལག་སྡོད་དང་རྐུབ་བཀྱག་དང་ཚང་མ་ཡར་བསྡུས། ནང་ལ་ཕེབས་སོང་། ད་ཡང་ཕྲུ་གུ་ལེན་ག་འགྲོ་དགོས་རེད། བི་ཛི་རེད་ལ་ཡིན་ད། ཨ་ནི་ཕྲུ་གུ་ལེན་ག་འགྲོ་ཡ་ཡིན། ཨ་ནི་ད་རིང་ཕྲུ་གུ་ཁ་ལག་ཕ་གིར་ཟ་ཁང་ཁ་ལག་སྤྲད་ཡ་ཡིན་ད། ཐུག་པ་སྤྲད་ཡ་ཡིན། དོན་ལེན་བྱེད་དགོས། ཕྲུ་གུ་ལེན་ག་སླེབས་ཡིན་ལས་སྒུག་དེ། ཕ་མ་ཚང་མ་སྒུག་བསྡད་ཤི་དེ་ཕྱི་ལོགས་ལ། ཡང་ཤོད་ན་ཟེར། ཨ་ལེ། འགྲོ་འགྲོ། ད་ནང་འགྲོ། སྟོན་གོ་ཀུ། ང་ཚོ་ཨབ་ཕྲུག་དང་ཁ་ཆེ་རེད། དེ་ཡང་ང་ཚོ་སློབ་གྲྭ། ང་ཚོ། ངའི་བུ་ཆུང་ང་ཞིག་སློབ་གྲྭ། གཏོང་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 ། ཨ། ཡེ་ཤེས་ལྟ་ཤེས་ཚེ། ཧ་ཡ་མ་ཧ་ཡ་མ་ཤོ། ལྟ་ལྟ། ཨ་ཙི། ཡེ་ཤེས་ད་ཁོ་རང་ཡིན་ཁ་བསྟན་ན་འཁྲུག་པ་ར་འོ་ཡ། ཡེ་ཤེས་ལྟ་ཤེས་ཚེ་ཕ་རང་ཡིན་ལོང་མི་སྐུ་ས། སློབ་གྲྭ་གྲོལ་སོང་སློབ་གྲྭ། ངོ་སྤྲོད་དང་པོ་དེ་ངོ་སྤྲོད་གཉིས་པ་རེད་ད། ང་ཚོ་གོ་གནས་ཏོག་ཙམ་འཕར་དེ་ངོ་སྤྲོད་གཉིས་པ། ཨ་མཇུག་མ་ལོ་ཡང་འཕར་རེད་ལེ། ཁོ་ས་ལེ་དུ་ཁོ་ས། གནས་སྟངས་དུ། ཞུ་ཨེ་ཕྱིན་ལེ་མ་འགྲོ། ཁོ་ས། ད་ཁ་ཆེ་བསམ་ཆོག་ཨ་ནི་ཨམ་ཅོག་དུ་དགྲ་ཐང་ང་ཧ་ཤ་ད་ད། ཡང་ཨམ་ཅོག་འབུ་ཡོད་ས་ཡིན་ཟེར། Spider-Man ཡིན། Spider-Man། Spider-Man གང་དེ་ཤི་དེ། དེ་ད་དེ་དེ། ཆུན་ཙི། ཁོ་ས་རོགས་པ། དེ་དེ་ད། བུ་དེ་སློབ་གྲྭ་གྲོལ་སོང་སློབ་གྲྭ། ཕ་མ་ཚང་མ་སློབ་གྲྭ་བུ་ནང་སླེབས་ཤི་དེ། ད་ཁོ་སློབ་གྲྭ་ཚུར་ནས་གཟུགས་པོ་བཀྲུས། ད་ཁོ་ས། དང་མ་དེ་ད། ཁོ་ས། གཟུགས་པོ་བཀྲུས་པས། ཨ། གཟུགས་པོ་བཀྲུས་པས། ད་དེ་ནང་ལ་བྲིས་དེ་རེད། ནང་ལ་བྲིས་ད་དེ། དེ་གྲངས་ཀ་གཅིག་ཡོད་ན་གཅིག་བྲིས་རེད། གཉིས་ཡོད་ན་གཉིས་བྲིས། དེ་གསུམ་ཡོད་ན་གསུམ། དེ་བཞི་ཡོད་ན་བཞི། ད་དེ་བྲིས། བྲིས་ཨ་མ་བྲིས་ད། བྲིས་ད། བྲིས་མེད། Hello guys, ད་ཁ་སང་སློབ་གྲྭ་ནས་ཁོ་ལ་ཁ་ལག་སྤྲད་ཡིན་པ། ཕ་གིའི་ཟ་ཁང་ཁ་ལག་སྤྲད་ཡིན། དོ་པོ་དང་ར་ཁོ་ས། དེ་ནས་ཚུར་ལས་གཟུགས་པོ་བཀྲུས་ར་ཁོ་ས། གཟུགས་པོ་བཀྲུས་བཏང་ད་ཁ་ཆེ་ལེ། གཟུགས་པོ་བཀྲུས་ཡིན་པ་ནི། ཆུ་རྒྱག་འགྲོ་ཟེར་ད་རྗེས་ནས་བཀྲུ། དེ་ནང་ལས་བྲིས་དེ་རེད། འདི་བྱས་ག་འདྲ་ཅིག་རེད། འདི་བྱས་ནས་ཨ་ནི་ཊུ་ཤན། འགྲོ་ཡ་རེད། ཨ་ནི་འདི་second Saturday རེད། སང་ཉིན་ནི་ར་ཀུན་བཟང་། ཨོ་ཤི་ད་ཀུན་བཟང་པོ། ཚང་མ་ལ་བའི་ལ། ཀུན་བཟང་པོ། བརྙན་ཐུང་། བརྙན་ཐུང་། སྣང་བ་འགྲོ་ན། སྣང་བ་འགྲོ་ན། Subscribe། Subscribe། Like། Like། མཛུབ་མོ་འདི་བྱོས། Like། Like། Share། Share། Comment། Comment། གནང་རོགས། གནང་རོགས། གནང་། གནང་། Bye bye། Bye bye།